དེ་ངུ་ཡི་མིན་ན། ད་ངུ་ངུ། ད་ངུ་ཡིན་ད། ད་ངུ་ཡིན། རྫོགས་པ་ནི་མེད། ཁོ་ཚོ་ནི་ལ་མེད་རྫོགས་པ་ནི། ཨོ་ད་ཨེ་ཙི་ལེ་རོ་དུ་ད་ལེ་རོ་དུ་ད། ལེ་སོ་ཨེ་ཙི་ཝན་ལེ་སོ། ཕོར་ལེ་སོ། ལེ་སོ། ལེ་སོ་སྟ། ལེ་སོ། ཤོག་དང་ཤོག་ད་བེ་རོ་ཚོ་དེ་ཤོང་ཤོག་དེ། ཚུན་ཆད་རིན་ཆེ་ཚུན་ཆད། ལ་སར་ཚེ་ནི་སེ། ཏེ། ཁང་པོ། ཏེ་ལ། ཨ་པ། ཏེ། ཏེ། ཀྱི་ན་སེ་ན་ཡམ་སང་ཨེ་བབ་ཏོ་ཤོ། ཏེ། ཏེ་ན། ལ། ཏེ་གོ་ན་ཏོ། ལ། ནི་རི། ཏེ། ད་གེ་མི་ད་བུ་ད་བུ་དུ་སི། ད་བུ་དུ་སི་དི་བས། ནེ། ད་ཡོམ་ནི་བུ་ཉོ་བ། ཨོ་བུ་དི་ཡ། དེ་ན་ཞིག་ཚ་ཏུ་དི་ནི། ཡ། ये जाम मस्ती बैठ के ले है। ཅ་ཏོ། ཅ་ཏོ་ཏོ་ནོར་དེ་ཤི། ཝེ་པིམ་སོང་སྟབས་ཅ་ཏོ་ཏོ་ནི་ཡ། ཨོ་པིམ་སོང་དུ་རུ་ཏོ་ཅ་ཏོ་ཏོ་ནི་སེ། ཡེ་ཅན་ན། ད་ཇག་ཏུ་ཡ་ཕེ་ལོ་ཇག་ཏུ་ཡ། ཉེ་ཙ་ཡ་རེད། ཨོ་ཀ་སོ་ར་ལ་མཐོང་སོང་། རྒན་འཇམ་མེད་ད་ཡ་ཡོང་། དེ་པ་དེ་ཡ། བང་ཅང་མཐོང་དང་བང་ཅང་། བང་ཅང་མཐོང་དང་ཨ། ཨོ་ལོ་གའི་ནས་པ་ལེམ་ནི་པ་བང་ཅང་། ལེམ་ནི་ཡིན། ད་གོ་བ་སླེབས་ད་གོ་བ་གོ་བ། ཝེ་ཨོ་ནོ། ཨེ་ཚི་ཐོང་། རྫོགས་པ་ནི་མེད། ཁོ་ཚོ་ཨུ་ལ་མེད་རྫོགས་པ་ནི། ངོམ་ནི་ཐིག་གེ་ཅི་ནི་པོལ་ཀ། ནི་པོལ་ཅི་ག་བེ། ཨ་ངོ་མོ་ངོ་མ་བ། ཝེ་ཀྲུན་ཀྲུན་ན་སྟོབས་ཆེ་ཤོས་རང་མ་སུ་ཆེ་ཤོས། སྟོབས་ཆེ་ཤོས་ཨ། ལེམ་ན་བི་ཡ་ཙེ་ལེ། ཝེ་ཨ་ནུ། ཝེ། ཨ་ནུ། ཨ་ནུ། སྟོབས་ཆེ་ཤོས་ཨ། འདི་ཚིག་ཡ་ཤེས་ན་ཟེར། ཝེ། ཝེ། སྟོབས་ཆེ་ཤོས་ཨ། མ་ཟ་སུ། ག་རེ་ཟ་ད་དེ། ཨ་ནམ་ན་རེ་འོ་ད་ཨི་སྟོབས་ཆེ་ག་རེ་ཟ། སྟོབས་ཆེ་ན་ལེམ་ནམ་ན་རེ་ད་ཨི་དང་ཡིས་ན་སོ་རེ་ཞུས་མེད་ད། ཨེ་ད། ཨི་སོ་རེ་ཡོ། ག་ཡེ་ནེ་པ་ལ་སྟོབས་ཆེ་ལེམ་ནེ་པོ། ཟེར་ནོ་དོ། སུ་ལོ་ཆུར་པ་བ། དེའུ་ཡ་ངོམ་ཉ་སོ། ཝེ། ག་རེ་ཟེར་སྟོབས་ཆེ། ང་པ་སྟོབས་ཆེ་དེ་ཆ་མི་ནོ་ལམ་ན་ཡི་དང་ཁེ་ལོང་ཀུན་ཙ་ལྷ་ཉི་ན་སེ། ང་པ་ན་ཡག་མ་ས་ད་རིང་གོ་མ་ཡ་སེ་ཡ་སེ། ཞེ་ལ་སྟོབས་ཆེ་ན་དེ་ཆ་མི་ནོ་ད་ཁེ་ཡི་དང་ལྷ་ཉི་ན་ཧ་གོ་གི་ཀུ་ཅོང་ཐོང་ད། ད་ཚི་ཚི་ལ་སེ། ད་ཤི་བ་ཡིན་ན་རེ་མི་ཡ། ད་སོ་སེ་སྟོབས་ཆེ་ལྷ་ཉི་ན་ས། ད་རིང་ཆེ་སྟོབས་ཆེ་ཐ་མི་ནེ་ཟ་སོ་སོ། ཁོ་སྟོབས་ཆེ་གོ་ས་ཡ་ནེ་ཟ་སོ་ལ་ན་ཤེ། ཁོ་ཟས་ཀྱི་ཅི་སུ་མེད་ཅང་ལ་མི་ཡོད། ད་ཆ་མི་ནོ་ད་མི་ལ་ཁོ་སྟོབས་ཆེ་ཟ་ན་ལེམ་རེ། ས་ཚུ་བ་བེ་སྟོབས་ཆེ་པ་ན་ཀ་ན་ཀ་ཆེ་ལེམ་ད་ཆ་མི་ནོ་ཐུགས་རྗེ་ཆེ། ཅིག་མེན་ཏོ་ལུ་ང་སྤུན་ཚ་ན་འོ་དེ་མང་ཤོས་འོང་དོ་ན་ཡོད་པ་ན་ས་ན། ཨ་པ་ལ་ང་དང་བ་ན་འོ་ཡོད་ཕེ་ཀྱ་སྟབས་འོ་དེ་ངོ་དོ་སྟོབས་སེ་ཡིག་སྨོན་ལམ་བཏབ་ཤོག་ལ་དེ་འོ་ཚོ་སོ་མེ་སེ་སེ་ཡིག་ཏིམ་མེ་ད་དེ། ཨོ་ད། ཨ་པ་བ། ལེམ་མེ། ཤོབ་ཏོ་དམ། ཤོབ་ཏོ་དམ་ཡིན་ནོ། ཤོབ་ཏོ་དམ་དེ། ཝེ། ཝེ། कहानी की तरह ले जाओ तुझको एक। ཉམས་བཟང་ཡང་འོང་ཞིག་དེ། འོང་བ། ངར་ན་འོང་། ཨོའེ། མི་ལན་ཅོ་ཤོག་ལན་ཅོ་ཨ་ཟེར་དུ་ལོ། ཧར་རྒྱ་ནག་ཆེན་དོ། ཉོ། ཏེ་ཟུ་དུ་མེ་རེ། ལ་པ། ཡོད་ནམ་ན་རོགས་ཆེན་ན་གོ་ན། ཨིན། ཉོ། ཨ་པ་ཤིམ་ཟི་ནི་ཡ། ཏེ་ཤེས་སང་། ཏེ་གམ་ཏེ་ལ་ངན་ནི་རེད། ཨ་པ་དེ་བ་རེད། ཏོན་ལེབ་སོ་ག་མ་ནི། ཚ་མ་ནི་པོ། ཡ་ཡ། པ་ན་ཏེ་ས་ར་ད་ད་ཐ་ར། ཏེ་ཨོམ་ཨོམ་ཡོད་སེ་ཏེ་ཨོམ་མོ། वो लोग कैसे उठाए? वो लोग सेम उठाओ ना। मैं चुके या, मैं चुके ला, लांगा। ओम क्या नहीं मैं लांगा। लांगा। बिपली ना या ये। ཝེ་ཨ་བིབ་ལི་ང་ཡིག་སེ་ད། बिपली ना या ये। ओ नो। चलो, तुम ये ऐसे करके। ཡིག་ཐེ་བ་ན། ཨོ་ནོ་ན་ཤན་ནོ་དེ། ཨོ་ནོ་ནང་། དེ་ཨོ་ནོ། ཨོ་ནོ་ནང་། ཀྱང་མ་གམ་ཡིན། ཡ། མུ་དུ་བ་ཡོད། ཝེ་ཨོ་ནོ། ཨ་ཡ། बड़ा वाला निकालता हूँ। अब मसाला बोलो। मसाला। मसाला डालता क्या?